它的是我修学修行日光，或是我听闻修行日光的目的是为了什么呢？就是为了利益其他有情，所以我来做听闻思维，以这样子的意乐呢来做听闻，而不是呢，就是哦，我今天呢坐在这边呢，我来听听看呢，哦，修行日光呢，它的内容呢到底是什么东西？它到底里面有哪一些呢？我曾经没听过新的内容，或者说呢，哦，看看这个讲法者呢，他到底是如何在解释这个修行日光的？他解释的呢，跟别人解释的呢，有没有什么差别？我们不要用这种意乐呢来做听闻，而是内心呢，就是要思维到说，哦，我听闻这些内容的时候呢，要是真的能够帮助到我的心，能够让我的心绪呢有所调伏的时候呢，那这个时候就是我对于法呢有更一深层的这个体会。所以大家在听闻的时候呢，千万不要当这个考官来看啊，这个讲法者他到底讲了什么东西。因为呢，我讲修行日光呢，也不是为了说将来为了考大家呢而讲这个修行日光，所以大家也不要以当考官的心情呢，然后来听这个修行日光。那今天讲述修行日光呢，就是我的意乐呢，是希望说大家能够听闻之后呢，能够如实照着修行日光所讲的教授呢去行持，那乃至于之后呢，能够利益到圣教，或者是利益有情。所以我讲述的意乐呢，是希望说大家听闻了之后呢，将来是真的能够对圣教以及众生呢有所帮助。 བློ་སྦྱོང་ཉི་མའི་འོད་ཟེར་ཟེར་དུས་བསྟན་བཅོས་ཀྱི་འདི་གི་མཚན་དེ་ལ་ངས་འགྲེལ་བཤད་མདོར་བསྡུས་ཅིག་ཞུས་པ་ཡིན་ན། བློ་སྦྱོང་ཉི་མའི་འོད་ཟེར་ཟེར་དུས་བློ་སྦྱོང་ཟེར་ལབ་དགོས་རེད། བློ་སྦྱོང་ལབ་དུས་བློ་འདི་གང་ཟག་གཞན་ལ་བསམ་བློ་བཏང་རྒྱུ་ཡོད་མ་རེད། བློ་སྦྱོང་ཟེར་དུས་རང་ཉིད་ང་རང་ཚོ་ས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 ོ་རང་ཉིད་ཀྱི་བློ་སེམས་འདི་ཨ་ནི་སྦྱོང་བྱེད་ཀྱི་ཐབས། སེམས་མ་རུང་བ། ཨ་ནི་སེམས་ང་རྒྱལ་དང་ཕྲག་དོག་དང་འོ་ད་འགྲན་སེམས་དང་རང་གཅེས་འཛིན་དང་འོ་ད་དེ་རྩ་བ་གི་ཐུག་ས་དེ་རང་གཅེས་འཛིན་ལ་ཐུག་བསྡད་ཡོད་རེད། བདག་འཛིན་ལ། དེ་འདྲ་བའི་གི་རང་གཅེས་འཛིན་གྱི་བློ་དེ་རྩ་བ་རང་གཅེས་འཛིན་གྱི་བློ་དེ་བསྒྱུར་ཐབས་ལ་དེ་བློ་སྦྱོང་ཟེར་དུས་དེ་འདྲའི་གི་རང་རྒྱུད་ཀྱི་བློ་ཅིག་ངན་པ། རང་རྒྱུད་ཀྱི་བློ་ངན་པ་རང་རྒྱུད་ཨ་ནི་བློ་ངན་པ་དེ་ཉིད་རང་གཅེས་འཛིན་གྱི་བློ་དེ་ཉིད་སྦྱོང་བ། སྦྱོང་བྱེད། ཉི་མའི་འོད་ཟེར་ལབ་དུས་སྦྱོང་བྱེད་ཀྱི་ཐབས་ཉི་མའི་འོད་ཟེར་ལྟ་བུ་རེད། དཔེར་ན་ཉི་མའི་འོད་ཟེར་གྱིས་མུན་པ་སེལ་བར་བྱེད་པ་ནང་བཞིན་སྐབས་འདིར་བབ་པའི་བློ་སྦྱོང་གི་གཞུང་འདི་ལ་བརྟེན་ནས་ཨ་ནི་རང་རྒྱུད་ཀྱི་རང་གཅེས་འཛིན་གྱི་བསམ་པ་དེ་ལྟ་བུ་སྦྱོང་བར་བྱེད་པའི་གི་ཨ་ནི་སྦྱོང་བ་དང་དེ་དག་ལ་རྨོངས་པའི་གི་མ་རིག་པ་དང་ཨ་ནི་ལོག་རྟོག་ལ་སོགས་པ་དེ་དག་བསལ་ནས་ཨ་ནི་བློ་ཡང་དག་པ་སྦྱོང་ཐུབ་པ། འོ་ད་དེ་འདྲའི་གི་གཞུང་སྟོན་གྱི་ཡོད་པ་ཡིན་ཙང་དེ་སྦྱོང་བྱེད་ཀྱི་ཐབས་བསྟན་གྱི་ཡོད་པ་ཡིན་ཙང་དེའི་ཆ་ནས་བློ་སྦྱོང་ཉི་མའི་འོད་ཟེར་ལབ་པ་རེད། 在开始上课之前呢，我们先来解释呢这部论点的名字。那论点名字呢叫做修心日光。那我们讲到修心日光这个心的时候呢，我们不要想到其他人，我们想说这个心呢，指的呢就是我自己的内心。那我们内心的相状呢，大部分都是怎样的相状呢？我们内心大部分就是只想着自己，然后充满着我慢、嫉妒、嗔心。那为什么会有各式各样的这些烦恼呢？最主要就是因为说由根本的我爱执，或者是由我执呢而引起的。那所以修这个字呢，它是有净治的意思，也就是说修心讲的呢，就是一个能净治的心。那日光呢，就比方说这本论点呢，透过这本论点呢，它能够净治我们的心，能够像什么样呢？像日光一样，它能够去除呢我们因为我执或者是我爱执呢所产生的这些无明以及垢染，或是这些黑暗。透过修心能净治的心呢，能够像光明一样，让我们的心变得清净光明的缘故，能够去除无明的缘故呢，所以把这部论点呢叫做修心日光。 བྱས་ཙང་ད་ངས་ད་རིང་ཁྱེད་རང་ཚོ་གི་དེའི་གཞུང་འདི་ང་འགྲེལ་བཤད་ད་མ་འགྲེལ་བཤད་རྒྱབ་པའི་སྐབས་སུ་གཙོ་བོ་དེ་ངས་འདི་གོང་ས་མཆོག་སྐུ་མདུན་ནས་ཞུས་པ་རེད། བྱས་ཙང་ད་དེའི་འགྲེལ་བཤད་རྒྱབ་པའི་སྐབས་སུ་ཚིག་འདི་གི་ཚིག་འགྲེལ་ཙམ་མ་ཡིན་པ། གཞུང་གི་ཚིགས་བཅད་རེ་རེ་ལ་ང་རང་ཚོ་གི་ཉམས་ལེན་ག་འདྲས་སེ་བྱ་ཐུབ་ཀྱི་འདུག་བས། ཉམས་ལེན་དང་སྦྱར་སྟངས། དེ་འདྲས་ཅིག་ང་གང་ཐུབ་ཐུབ་ཅིག་འགྲེལ་བཤད་རྒྱབ་ཐུབ་ཐུབ་རྒྱབ་ཀྱི་ཡིན། ད་སོ་སོ་གི་ཉམས་ལེན་ལ་བྱེད་སྟངས་རེད་མ་གཏོགས་ང་ཚོ་འདི་ཉན་ཡ་འདི་ཚིག་འདི་གི་དོན་དག་ག་རེ་རེད་ཟེར་འདི་གཙོ་བོ་ཆེད་དུ་མ་རེད། ང་རང་ཚོ་གི་འདི་གི་ཉམས་ལེན་ལ་ག་འདྲས་སེ་བྱ་དགོས་རེད། ཉམས་ལེན་བྱེད་སྟངས་ག་འདྲས་སེ་བྱེད་དགོས་རེད། གཞུང་འདི་གལ་ཆེ་ཤོས་འདི་རེད། ལྷག་པར་དུ་གཞུང་འདི་ལ་ཡང་སློབ་སྦྱོང་བྱེད་པའི་སྐབས་སུ་གཞུང་འདི་དང་ང་རང་ཚོ་གི་སེམས་གཉིས་ཀྱི་བར་དུ་ལ་སྟོང་པ་གྱུར་ནས་བཞག་རྒྱུ་ཡོད་མ་རེད། ང་རང་ཚོ་མང་ཆེ་ཡང་གཞུང་ལ་ཐོས་བསམ་བྱེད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 ་ཆོས་མང་པོ་ཐོས་བསམ་བྱས་ནས། ཐོས་བསམ་བྱེད་ས་གི་གཞུང་འདི་དང་ང་རང་ཚོ་གི་སེམས་ཀྱི་བར་དུ་ལ་བར་སྟོང་ཅིག་ལྷག་སོང་ན། དེའི་གི་རྐྱེན་པས་ཀྱི་ང་རང་ཚོ་ལ་ ཡར་རྒྱས་འགྲོ་ཐུབ་ཀྱི་ཡོད་མ་རེད། སེམས་ལ་འགྱུར་བ་འགྲོ་ཐུབ་ཀྱི་ཡོད་མ་རེད། དེ་འགྱུར་བ་འགྲོ་མ་ཐུབ་པ་དེ་གང་ལ་ཐོས་བསམ་བྱེད་ས་ཀྱི་གཞུང་འདི་དང་སེམས་གཉིས་ཀྱི་བར་དུ་བར་སྟོང་བཞག་གི་ཡོད་རེད། བར་སྟོང་འདི་ག་འདྲས་སེ་ཆགས་ཀྱི་ཡོད་རེད་ཟེར། བར་སྟོང་འདི་བཞག་གི་ཡོད་རེད། དེ་འདྲའི་དེ་བར་སྟོང་མ་བཞག་ཡ་དེ་གལ་ཆེན་པོ་རེད། 那对于修心日光的这个传承呢，我是在尊者跟前听到的。那这一次为大家讲解修心日光呢，并不只是为了帮大家解释字面上的这个内容，而是会尽量呢，就是透过每一个偈颂呢，都希望说将里面的内容和我们的心呢来做结合。所以我们是为了修持呢而来听闻这个修心日光。所以并不是仅只去解释说，哦，修心日光它字面上的意思呢，到底是什么意思，并不是这样。那为什么说我们一般在修心的时候呢，会比较困难？就是因为我们对于我们所听闻的经典，还有说我们的内心呢，就是听完之后，我们所听的内容和我的心呢，它彼此之间是有个空隙的，并不是连接在一起的。所以我把我所听闻到的内容呢，和我的心让它结合在一起，让它两者之间呢不再有任何的空隙，那这样才能够真实的对内心有所帮助。因为当你所听闻的经论和你的心中间有距离的时候呢，有一个空白在那边的时候呢，它好像经典是经典，我的心是我的心，这样子呢，对我是没有太大的帮助。 འོ་དེ་རེད། ད་དེ་ནང་ལོགས་ལ་ཡང་འོ་དེ་འདྲའི་གཅིག་གི་ཐོག་ནས་གོ་སྟོང་བྱེད་རེད། ད་དེ་ཡིན་དུས་གཞུང་འདི་གི་ནང་ལོགས་ལ་ད་བློ་སྦྱོང་བྱེད་ཟེར་དུས་རང་རྒྱུད་ཀྱི་བློ་སྦྱོང་བྱེད་ཉི་མའི་འོད་ཟེར་མུན་པ་སེལ་བ་ལྟ་བུ་སེལ་བྱེད་ཀྱི་སྣང་བ་ལྟ་བུ། འོ་ད་རང་རྒྱུད་ཀྱི་བློ་སྦྱོང་བྱེད། ད་དེ་བློ་སྦྱོང་བྱེད་ཡིན་ན་ད་ང་ལ་འདྲ་པོ་བྱས་ཤེ་ན། ཨོ། ཏིང་ཀྲུང་ཐིན། རིན་པོ་ཆེ། ད་ཤིན། ད་ངའི་གི་རྒྱུད་ཀྱི་ཏིང་ཀྲུང་ཐིན་གྱི་བློ་སྦྱོང་བྱེད་དུ་བསམ་བློ་བཏང་བས། ཞའོ་མིང་དང་བློ་སྦྱོང་བྱེད་ཉི་མའི་འོད་ཟེར། ཨོ་ད་འོ་ཡང་ཞའོ་ཧྭ་དང་ཨ་ནི་བློ་སྦྱོང་བྱེད་ཨ་ནི་ཤིན་སྦྱོང་བྱེད་ཟེར་བ་ར་ད་ཉི་མའི་འོད་ཟེར་དུ་ཚོ་བསམ་བཏང་བ་ར་མ་གཏོགས་ང་ཚོ་དཔེ་ཆ་བློ་སྦྱོང་ཉི་མའི་འོད་ཟེར་བློ་ཟེར་དེ་གཅིག་ཕྱི་ལོགས་ཀྱི་འདི་ལ་བལྟས་ན་ང་ཚོ་གི་སེམས་དེ་ཡར་རྒྱས་འགྲོ་ཐུབ་ཀྱི་ཡོད་མ་རེད། བྱས་ཙང་སེམས་རྒྱུད་ཨ་ལས་འདི་གཞུང་འདི་ངའི་གི་སེམས་བསྒྱུར་ཐབས་ཀྱི་ཐབས་ལམ་བསྟན་གྱི་ཡོད་རེད། སོ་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 མིང་འབོད་བྱས། འོ་ད་འདི་ལ་གོ་ཐུབ་ན་ཡག་པོ་ཡོང་རེད། 那刚才有讲到呢，就是我们在讲到修心日光的时候呢，心指的是我自己的心。那这个心呢，指的是说就是能净治的心，或者是能修持的心。所以我们看到修心日光的时候呢，我们不要想说哦，去别人的心怎样怎样，我们讲说这边所讲的修心日光呢，就是加上自己的名字，哦，像是我叫，中文叫丁中天，或者说叫做仁波切，那就是呢，能净治丁中天之心的日光，或者说能净治喜加仁波切之心的日光，就是把自己的名字放上去呢，那你就知道说，哦，这一部论点呢，就是为了能够净治、能够修持我自己的心的一个日光。 གཞན་འདི་ངའི་དེབ་རེད་ཟེར་དུས་དེབ་འདི་ལ་སོ་སོ་གིས་རྩོད་པ་རྒྱབ་ཡ་རོ། འདི་དེབ་འདི་ངའི་དེབ་མ་རེད་ཟེར། བློ་སྦྱོང་ཉི་མའི་འོད་ཟེར་དེབ་སོ་སོ་མ་ཡིན་པ་བྱས་འདི་ངའི་དེབ་མ་རེད། འདི་这个是课本不是我的，这个是你的，这个是你不是你的，这个是我的。 དེབ་འདི་ལ་ངའི་རེད་མ་རེད་གཙོ་བོ་རྒྱབ་པ་མ་གཏོགས། དེབ་འདི་བློ་སྦྱོང་འདི་རང་རྒྱུད་ཀྱི་ངའི་གི་བློ་སྦྱོང་བྱེད་ཀྱི་བློ་སྦྱོང་བྱེད་ཡིན་པ་དེ་ལ་ང་ཚོ་བསམ་བློ་འཁོར་ཐུབ་ཀྱི་མི་འདུག་བ། འདི་འཁོར་དགོས་ཡ་དེ་གལ་ཆེན་པོ་རེད། 虽然不然，那他看到修心日光呢，就比如说认为修心日光呢，它就是一本书、一本论点，然后讲说这本书呢是书，我是我，这本书它又不是我，我们会升起这样子的想法。所以这时候呢，你就要了解到说，讲的心呢，它指的是我们的心，是如何净治我的心，而不是把它看作一个论点呢，去觉得说这个论点它跟我又没有太大的关系。 འོ་དོ་ཟེར། ད་དེ་གི་གཞུང་འདི་གི་ནང་ལོགས་ལ། ཨ་ནི་གཞུང་འདི་གི་ནང་ལོགས་ལ་སྤྱིར་བཏང་བསྟན་བཅོས་ག་འདྲ་ཅིག་ཡིན་ན་ཡང་ཨ་ནི་བརྗོད་བྱ་ཚན་པ་བཞི་འགྲོ་གི་ཡོད་རེད། གསུམ། རེད་བ། བཞི་འགྲོ་གི་ཡོད་རེད། དང་པོ་དེ་མཆོད་པ་བརྗོད་པ་རེད། གཉིས་པ་དེ་ལ་རྩོམ་པ་དམ་པ་རེད། གསུམ་པ་དེ་ལ་བློ་ལྡན་ཉན་པར་བསྐུལ་བ་དེ་རེད། བཞི་པ་དེ་ལ་གཞུང་དངོས་བཤད་པ། དེའི་ས་བཅད་བཞི་པོ་དེ་དཔེ་ཆ་ག་འདྲ་ཅིག་ཡིན་ན་བསྟན་བཅོས་ག་འདྲ་ཅིག་ཡིན་ན་ཕལ་ཆེ་བ་གི་གཞུང་གི་འགྲོ་སྟངས་དེ་གཅིག་པ་རེད། དེ་འགྲོ་སྟངས། ད་འདི་རྒྱ་སྐད་ནས་བོད་སྐད་ལ་ཚུར་བསྒྱུར་མཁན་ཡིན་པ་ཡིན་ན་འདི་བར་དུ་དེ་ལ་ཡ་ཨ་ནི་འགྱུར་ཕྱག་ཟེར་ཡ་ཅིག་སླེབས་ཀྱི་རེད། མཆོད་པ་བརྗོད་པ་དང་རྩོམ་པ་དམ་བཅའ་བའི་བར་དུ་དེ་ལ་འགྱུར་ཕྱག་ཟེར་ཡ་ལྔ། ཅིག་སླེབས་ཀྱི་རེད། དེ་མེད་ན་ད་ལྟ་འདི་ཨ་ནི་བོད་པའི་གི་རྩོམ་པ་པོ་མཛད་པ་པོ་ཁོ་རང་བོད་པ་ཡིན་ཙང་བོད་སྐད་རང་གི་བོད་ཡིག་གི་ཐོག་ནས་ཡིན་ཙང་དེའི་ཆ་ནས་ཨ་ནི་ཁོ་གཞིའི་ཐོག་ནས། ད་འདི་གཞི་འདི་བསྟན་བཅོས་གཅིག་གི་འགྲོ་སྟངས་རེད། ད་ངས་ད་རིང་གཞུང་འདི་ལ་བལྟས་ནས་ཁྱོད་རང་ཚོ་གཞུང་གཞན་པ་ཡང་འདི་དང་གཅིག་པ་ཡིན་པ་འདི་ཧ་གོ་ཐུབ་ན་ཡག་པོ་ཡོད་རེད། མཉམ་དུ་བཤད་འགྲོ་གི་རེད། གོ་ཆོད་ཀྱི་རེད། 那这边呢，就是我们要了解，就是我们在看一部论点的时候呢，那它通常呢就是分为四个部分，就是一开始的时候呢会有归敬颂，那归敬颂之后呢就是造论宗旨，那第三个呢就是劝发听闻，那第四个呢就是解释正文，或者说这本论点的正文。那如果说呢这部论点呢，或者说这部经典它是透过印度呢翻译到西藏的话呢，那在归敬颂和造论宗旨之间呢，又会有一个译敬，就是翻译的这个归敬。那因为造这本论点的祖师呢，他本身是藏人，并不是透过印度的典籍翻译过来的缘故呢，所以他就是具有归敬颂、造论宗旨，然后劝发听闻以及正文的这四个部分。那虽然说现在是在解释修心日光，但是其实我们之后看到所有的论点的时候呢，都是一样的，它一定是分为这四部分来做解释。 འོ་འདུག་ཟེར། ད་དེའི་ནང་ནས་མཆོད་པ་བརྗོད་ཡ་དེ་རྒྱུ་མཚན་ག་རེ་བྱས་ནས་མཆོད་པ་བརྗོད་ཀྱི་ཡོད་རེད་ལབ་ན། མཆོད་པ་བརྗོད་ན་བསོད་ནམས་བསགས་ཀྱི་ཡོད་རེད། རེད་སོང་ང་། སྤྱིར་བཏང་བཅོམ་ལྡན་འདས་ཀྱིས་མདོའི་ནང་ལ་ག་རེ་གསུང་གི་ཡོད་རེད་ཟེར་ན། མདོ་ལས། རྣམ་དཀར་ལས་ལ་གང་དགྱེས་པ། དེ་ཡི་ཐོག་མ་རྒྱལ་བ་མཆོད་གསུངས་ཡོད་རེད། བཅོམ་ལྡན་འདས་ཀྱིས་མདོའི་ནང་ལ། ཁྱོད་རང་དགེ་བའི་བྱ་བ་ག་འདྲ་ཅིག་སྒྲུབ་དགོས་ཡོད་ན་ཐོག་མ་ཕྱག་འཚལ་ཤོག་མཆོད་པ་བརྗོད་ཤོག་རེད་སོང་ང་། འདི་གསུང་དགོས་ཡ་རེད། དེ་ཡིན་དུས་གང་ལ་སྐྱབས་འགྲོ་ཡུལ་དེ་ལ་མཆོད་པ་བརྗོད་ཤོག་ཕྱག་འཚལ་དགོས་རེད། ད་འདི་གི་བཅོམ་ལྡན་འདས་ཀྱི་མདོ་ལ་བལྟས་ནས་བསྟན་བཅོས་ཤིང་འགྲོ་སྟངས་དེ་ག་རང་དགོངས་འགྲེལ་ག་འདྲས་ཅིག་ཡིན་ན། བསྟན་བཅོས་མདོ་ཡི་དགོངས་འགྲེལ་ག་འདྲས་ཅིག་ཡིན་ན་འགྲོ་སྟངས་དེ་འདི་འགྲོ་དགོས་ཡ་དེ་བཅོམ་ལྡན་འདས་ཀྱི་མདོ་ཡི་གསུང་དེ་ལ་བརྟེན་ནས་འགྲོ་གི་ཡོད་རེད། གཅིག་དེ་རེད། གཉིས་པ་དེ་ལ་མཆོད་པ་བརྗོད་པ་ཡིན་ན་བསོད་ནམས་བསགས་ཀྱི་ཡོད་རེད། བསོད་ནམས་བསགས་པ་ཡིན་ན་བསོད་ནམས་ལྡན་པ་མི་ཡི་བསམ་པ་རྣམས་ཀྱིས་འགྲུབ་ལབ་དུས། བསྟན་བཅོས་མཛད་པ་པོ་འདི་གིས་བསྟན་བཅོས་འདི་བརྩམས་པ་མཐར་ཕྱིན་པ་འདི་བསྟན་བཅོས་འདི་གི་མཛད་པ་པོ་དགོངས་པ་དེ་རེད། ཟེར་དུས་སྐབས་དེ་བསྟན་བཅོས་མཛད་པ་པོ་ཧོར་སྟོན་ནམ་མཁའ་དཔལ་བཟང་ཟེར། ད་བློ་སྦྱོང་གི་ཉམས་ལེན་བསྟན་པའི་བདག་པོ་ཅིག་རེད། བྱས་ཙང་ཧོར་སྟོན་ནམ་མཁའ་དཔལ་བཟང་བློ་སྦྱོང་གི་བསྟན་པའི་བདག་པོ་ཁོ་རང་གི་ཡང་དགོངས་པ་ལ་རྩོམ་པ་མཐར་ཕྱིན་པ་དེ་གཞུང་འདི་གི་དགོངས་པ་ཡིན་ཙང་། བསོད་ནམས་བསགས་ན་ཁོ་རང་གི་དགོངས་པ་དེ་འགྲུབ་ཡག་གི་ཆེད་དུ་ཨ་ནི་བསོད་ནམས་བསགས། མཆོད་པ་བརྗོད་པ་ལ་བརྟེན་ནས་བསོད་ནམས་བསགས། བསོད་ནམས་བསགས་པ་ལ་བརྟེན་ནས་ཨ་ནི་རྩོམ་པ་མཐར་ཕྱིན་པའི་གི་དགོས་པ་དེ་ལ་བརྟེན་ནས་ཨ་ནི་བསྟན་བཅོས་ཕལ་མོ་ཆེ་གི་མཆོད་པར་བརྗོད་པའི་དགོས་པ་དེ་འདི་རེད། རྒྱུ་མཚན། 那第一个呢，就是为什么我们要先有归敬颂？有归敬颂呢，最主要缘故就是因为世尊呢，他在讲解说，我们在经典里面有说到说，我们在做任何善行之前呢，要先顶礼。所以这就是说，为什么要先有归敬颂的缘故，它是一个归头以及礼敬的一个偈颂嘛。所以世尊他因为在经典里面讲到说，我们行任何善行之前呢，就先顶礼。那这是第一个理由，所以在所有的论著之前呢，都会有归敬颂。那第二个呢，就是透过造这个归敬颂呢，就是因为我们顶礼的缘故呢，所以能够累积资粮。那为什么要累积资粮呢？因为当我们资粮圆满的时候呢，我们的所愿呢就能够成办。那造这部论典的呢，就是虚空闯大师，虚空吉祥大师。那虚空吉祥大师呢，他在造这本论的时候呢，他的目的是什么？他造论的目的就希望说造论能够圆满，所以他归敬颂的目的呢，累积资粮，累积资粮就是希望说他这本论典呢能够圆满的呢著作完成。所以一般来说，归敬颂它的目的呢，就是希望说造论，造论之后呢，这本论呢能够圆满的成办。 དཔེར་ན་འཇིག་རྟེན་པ་འདྲ་པོ་ཅིག་རྒྱ་གར་འདྲ་པོ་ཅིག་ཡིན་ན་印度的传统，印度的传统，那就我们开餐厅、盖房子、开工的时候，是吧？那就供养他们的。 ང་རང་ཚོ་དཔེ་རྒྱ་གར་གྱི་ལུགས་སྲོལ་ཡིན་ན་ག་དུས་ཡིན་ན་ཡང་ཞོགས་ཀས་ཟ་ཁང་སྒོ་ཕྱེ་སོང་ན། ཚོང་ཁང་སྒོ་ཕྱེ་ན་ཁོ་རང་ཚོ་གི་ཟ་ཁང་དང་ཚོང་ཁང་འདིའི་ནང་ལ་ཨ་ནི་མཆོད་པ་ཕུལ་ས་ལྷ་ཁང་འདྲ་བོ་ཆུང་ཆུང་ཅིག་ཡོད་རེད། འདི་ལ་སྤོས་བདུག་དྲིལ་བུ་དཀྲོག་ཨ་ནི་སྒོ་ནས་ཡར་འཛུལ་དུས་ནི་ལམ་སང་ཐུགས་རྗེ་ཆེ། ཨ་ནི་མཆོད་པ་ཕུལ། འདི་ཚང་མ་ཚར་ནས་ཨ་ནི་གཞི་ནས་སྒྲུབ་པ་འདི་ཚོ་འགོ་བཙུགས་ཀྱི་རེད། ཚོང་ཡིན་ན་རེད། སྒྲུབ་པ་འགོ་བཙུགས་ཀྱི་རེད། དེ་རྒྱ་གར་ལུགས་སྲོལ་དེ་འདྲ་ཅིག་ཡོད་རེད། བྱས་ཙང་གཙོ་བོ་གཅིག་དེ་རེད། འདི་དང་འདྲ་པོ་རེད། 那就是以现在世间的一些方式来说，比如说印度人来说，就是他们一般人来说呢，那依照印度的传统，那到现在呢，就是大家有去印度的话，也可以注意一下，就是他们每天在开店的时候呢，无论是商店也好，或是餐厅也好，他们开店的第一件事情呢，一定是去供养他们的这些神像，去做供养。然后供养完之后呢，他们才会请客人进来。所以就如同这个样子，就是你在做任何事情之前呢，那先去做供养的这个动作。 ཨོ་དེ་རེད། འཇིག་རྟེན་པ་འདྲ་བོ་ཅིག་ད་དེ་འདྲ་ཡིན་དུས་ད་ལ་མཆོད་པ་བརྗོད་པ་རེད། ད་དང་པོ་མཆོད་པ་བརྗོད་པ་དེ་གི་གཞུང་དེ་ངས་མར་བགོ་བཤའ་ཅིག་བརྒྱབ་ན། གཞུང་དེ་དང་པོའི་གཞུང་ཚན་དེ་བགོ་བཤའ་བརྒྱབ་ན་ད་ང་མར་ཀློག་གི་ཡིན་ད། རྗེ་བཙུན་དམ་པ་ཐུགས་རྗེ་ཆེན་པོ་དང་ལྡན་པ་རྣམས་ཀྱི་ཞབས་ལ་དུས་ཐམས་ཅད་དུ་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བརྩེ་བ་ཆེན་པོས་དུས་དང་གནས་སྐབས་ཐམས་ཅད་དུ། གནས་སྐབས་ཐམས་ཅད་དུ་རྗེས་སུ་བཟུང་དུ་གསོལ། བྱམས་དང་སྙིང་རྗེའི་རྩ་བ་ལས་བྱུང་བའི། བྱང་ཆུབ་སེམས་ཀྱི་གྲུ་གཟིངས་ལེགས་བསྡམས་ནས། ཕྱིན་དྲུག་བསྡུ་བ་བཞི་ཡི་དར་ཆེན་འཕྱར། ལྷོད་པ་མེད་པའི་བརྩོན་འགྲུས་རླུང་གིས་བསྐྱོད། ལུས་ཅན་འཁོར་བའི་མཚོ་ལས་རབ་བསྒྲལ་ཏེ། རྣམ་མཁྱེན་ཡེ་ཤེས་གླིང་དུ་ཁྲིད་མཛད་པ། དེད་དཔོན་མཆོག་གྱུར་ཐུབ་པའི་དབང་པོ་དང་། བྱམས་པ་ཐོགས་མེད་དབྱིག་གཉེན་བློ་ལྡན་ཞབས། འཇམ་དབྱངས་ཀླུ་སྒྲུབ་འཕགས་མཆོག་ཞི་བ་ལྷ། གསེར་གླིང་རྒྱལ་པོ་དཔལ་ལྡན་ཨ་ཏི་ཤ། རྒྱལ་བའི་འབྱུང་གནས་སྐུ་མཆེད་རྣམ་གསུམ་སོགས། བརྒྱུད་པར་བཅས་པའི་ཞབས་ལ་གུས་ཕྱག་འཚལ། ཨ་ནི། ལགས་སོ། ཤིང་རྟ་ཆེན་པོའི་ལམ་སྲོལ་སོ་སོ་རྣམས། མ་འདྲེས་གསལ་བར་ཕྱེ་ནས་ལེགས་འདོམས་པ། སྙིགས་དུས་རྒྱལ་བ་གཉིས་པ་ཙོང་ཁ་པ། འཇམ་དབྱངས་ཆེན་པོའི་ཞབས་ལ་གུས་ཕྱག་འཚལ། ཨོ་ཡ། དེའི་བར་དུ་ཨ་ནི་ག་རེ་རེད་ཟེར་ན་མཆོད་པ་བརྗོད་པའི་གཞུང་དེ་རེད། མཆོད་པ་བརྗོད་པའི་གཞུང་། 那接下来呢，我们就进入修心日光的内容。那一开始呢，我们先来解释这个归敬颂的这个部分。所以从一开始，一切时中，于诸具足大悲至尊正士座下，顶礼归依，愿以大慈大悲普于一切时处，随方摄受。然后呢，从这个从于慈悲本源之所生，觉悟菩提薪传善系矣，生起六度施设大梵扬，无懈精进之风所鼓动，善导有情度脱轮回海，福引往去遍知如意洲，最胜舵手胜似能仁主，慈氏无浊世亲兼慧足，妙音龙树至圣寂静天，金洲君王吉祥阿底峡，圣者圆处昆仲三尊等，传承诸尊足下稽首礼，于诸大车各各之道轨，无暇显明辨识善宣说，卓世能仁第二宗喀巴，文殊妙音足下诚敬礼。那到这边呢，是属于归敬颂的部分。 ཨོ་ད་དེ་རེད། ད་དེ་ནས་གློག་དེ་རྫོགས་འགྲོ་ཆེད་དུ་ཨ། གློག་དེ་རྫོགས་ཤག་བེ་ཏྲི། ལགས་སོ། ད་དེ་ནས་ལགས་སོ། གུས་ཕྱག་འཚལ། དེ་ཡིས་ལེགས་པར་སྟོན་པའི་དམ་པ་མཆོག། བྱང་ཆུབ་སེམས་ལ་གོམས་པར་བྱེད་པའི་ཚུལ། ཡང་དག་ཇི་བཞིན་བདག་གིས་བཤད་པར་བྱ། ཟེར་དུས་བརྩམ་པ་དམ་བཅའ་བ་དེ་རེད། ཐེག་མཆོག་ལམ་གྱི་སྐལ་ལྡན་དང་བས་ཉོན་ཟེར་དུས་བློ་ལྡན་ཉན་པར་བསྐུལ་བ་རེད། 那接下来呢，彼所妙善演说圣教授，串习菩提决心修行理，我今清净如实作宣说。那到这三句呢，它是造论宗旨。那具圣乘道缘者净信闻呢，那这个是劝发听闻。 དེ་རེད། ད་འདི་ས་བཅད་གསུམ། ད་འདི་མན་ཆད་འདི་གཞུང་དངོས་བཤད་པ་འགོ་བཙུགས་ཀྱི་ཡོད་རེད། 那从这个具圣乘道缘者净信闻以下呢，那就是正文的部分。 ད་དེ་ནས་ཡ་ད་དེ་རེད། ད་དེའི་ནང་ནས་ད་ང་ཚོ་ཡར་འགྲོ་གི་ཡིན་ད། ད་དེ་བར་དུ་གཞུང་འདི་བགོ་བཤའ་བརྒྱབ་ཚར་བ་བྱས། ད་དེ་བར་དུ་ད་དེའི་ནང་ནས་མཆོད་པར་བརྗོད་པ་དེ་ལ་ཡ། མཆོད་པར་བརྗོད་པའི་གི་གཞུང་དེ་ལ་ཨ་ནི་ཡ་ཧོར་སྟོད་ནམ་མཁའ་དཔལ་བཟང་ཁོ་རང་གི་མཆོད་བརྗོད་ཀྱི་གཞུང་དེ་ལ་ཕར་བགོ་བཤའ་བརྒྱབ་པ་ཡིན་ན། ད་མཆོད་བརྗོད་བྱས། བརྩམ་པ་དམ་བཅའ་བ། བློ་ལྡན་ཉན་པར་བསྐུལ་བ། གཞུང་དངོས་བཤད་པ་བགོ་བཤའ་བརྒྱབ་ཚར་སོང་ཨ། ད་དེའི་ནང་ནས་ད་མཆོད་པར་བརྗོད་པ་དེ་ལ་མར་ནང་གསེས་བགོ་བཤའ་བརྒྱབ་པ་ཡིན་ན། ཕར་ཕྱེ་བ་ཡིན་ན། རྗེ་བཙུན་དམ་པ་ཐུགས་རྗེ་ཆེན་པོ་དང་ལྡན་པ་རྣམས་ཀྱི་ཞབས་ལ་དུས་ཐམས་ཅད་དུ་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བརྩེ་བ་ཆེན་པོས་དུས་གནས་སྐབས་ཐམས་ཅད་དུ་རྗེས་སུ་བཟུང་དུ་གསོལ་ཟེར་དུས། ཨ་ནི་ཁོ་རང་ཡང་རྩ་བའི་བླ་མ་ལ་མཆོད་པ་བརྗོད་པ་རེད། བླ་མ་ལ་མཆོད་པ་བརྗོད་པ་རེད། 那我们先了解前面的这几个偈颂呢，就是它有分为造论、归敬颂、造论宗旨，还有劝发听闻的部分。那接下来呢，我们再把这里面呢，就是归敬颂呢，它又分为几个部分，就是对于归敬的对象。那从最开头呢，一切时中，于诸具足大悲之尊正士座下顶礼皈依，愿以大慈大悲普于一切时处，随方摄受呢。那这一段呢，是对于自己的根本上师呢来做归敬。 ད་དེ་ནས་དེའི་འོག་དེ་ལ་ཡང་། བྱམས་དང་སྙིང་རྗེའི་རྩ་བ་ལས་བྱུང་བའི། བྱང་ཆུབ་སེམས་ཀྱི་གྲུ་གཟིངས་ལེགས་བསྡམས་ཏེ། ཕྱིན་དྲུག་བསྡུ་བ་བཞི་ཡི་དར་ཆེན་འཕྱར། ལྷོད་པ་མེད་པའི་བརྩོན་འགྲུས་རླུང་གིས་བསྐྱོད། ལུས་ཅན་འཁོར་བའི་མཚོ་ལས་རབ་བསྒྲལ་ཏེ། རྣམ་མཁྱེན་ཡེ་ཤེས་གླིང་དུ་ཁྲིད་མཛད་པ། དེད་དཔོན་མཆོག་གྱུར་ཐུབ་པའི་དབང་པོ་དང་ཟེར་དུས་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ལ་མཆོད་པ་བརྗོད་པ་རེད། ད་འདིའི་འོག་དེ་ལ་བྱམས་པ་ཐོགས་མེད་དབྱིག་གཉེན་བློ་ལྡན་ཞབས་ལབ་དུས་དེའི་གི་གཙོ་བོ་ག་རེ་བསྟན་གྱི་ཡོད་རེད་ཟེར་ལབ་ན། ཨ་ནི་རྒྱ་ཆེན་སྤྱོད་བརྒྱུད་ཀྱི་ཨ་ནི་བླ་མ་དེ་དག་ལ་ཡང་མཆོད་པ་བརྗོད་པ་རེད། ད་འཇམ་དབྱངས་ཀླུ་སྒྲུབ་འཕགས་མཆོག་ཞི་བ་ལྷ་ཟེར་དུས་ཨ་ནི་ཟབ་མོ་ལྟ་བརྒྱུད་ཀྱི་ཨ་ནི་ཡང་བླ་མ་རྣམས་ལ་མཆོད་པ་བརྗོད་པ་རེད། ད་དེ་ནས་གསེར་གླིང་རྒྱལ་པོ་དཔལ་ལྡན་ཨ་ཏི་ཤ་ཟེར་དུས་ཨ་ནི་ལམ་རིམ་གྱི་བསྟན་པའི་བདག་པོ་ཇོ་བོ་ཨ་ཏི་ཇོ་བོ་རྗེ་ལ་ཡི་དང་། རྒྱལ་བའི་འབྱུང་གནས་སྐུ་མཆེད་རྣམ་གསུམ་སོགས་ཟེར་དུས་ཨ་ནི་བཀའ་གདམས་པའི་གི་བླ་མ་ཇོ་བོ་རྗེ་ལ་སོགས་པའི་བཀའ་གདམས་པའི་བླ་མ་རྣམས་ལ་མཆོད་པ་བརྗོད་པ་རེད། ད་འདི་མ་ཚིག་འདི་གི་མ་བགོ་བཤའ་བརྒྱབ་ན། 那接下来呢，就是从第一个呢，从于慈悲本源之所生，觉悟菩提心传善逝已，升起六度四摄大梵扬，无懈精进之风所鼓动，善导有情度脱轮回海，浮云往去遍知如翼舟，最胜舵手胜似能仁主。然后这边呢，是对导师释迦世尊呢做归敬。那接下来，慈氏无着世亲兼慧足呢，是对广大行派的传承上师呢做归敬。妙音龙树至圣寂静天呢，是对深见派的传承上师呢做归敬。金洲君主吉祥阿底峡，圣者圆处昆仲三尊等。那这是第四个部分呢，是对道次第的传承上师，还有噶当派的祖师呢做归敬。 འདུག་ཟེར། ད་མཁྱེན་སོང་ཨ། ཨོ་ད་འདུག་ཟེར། ད་དེ་ནས་ད་ང་ཚོ་མཆོད་པ་བརྗོད་པ་འདི་འགྲོ་ཚར། ད་ཡང་ཡང་བསྐྱར་གང་ནས་འགྲོ་གི་རེད། ད་གང་ནས་མ་ངས་ཚིག་འདི་གི་གཞུང་འདི་གི་ཚན་པ་དེ་ལོ་ལ་རོབ་ཙམ་གྱི་སྒྲོམ་གཞི་དེ་ཧ་གོ་སོང་ཨ། ད་ངས་གང་གཞུང་འདི་གི་ཚིག་འགྲེལ་ལ་མར་འགྲོ་གི་ཡིན་ད། ད་རྗེ་བཙུན་དམ་པ་ཐུགས་རྗེ་ཆེན་པོ་དང་ལྡན་པ་རྣམས་ཀྱི་ཞབས་ལ་དུས་ཐམས་ཅད་དུ་ཕྱག་འཚལ་ཞིང་སྐྱབས་སུ་མཆིའོ་ཟེར་དུས། རྗེ་བཙུན་དམ་པ་ཞེས་པ་འདི་གིས་ཨ་ནི་བས་གོང་ན་མེད་པ། ཨ་ནི་སྐྱབས་ཡུལ་གྱི་མཆོག་ཨ་ནི་སོ་སོ་ཨ་ནི་ཧོ་དོན་ནམ་མཁའ་དཔལ་བཟང་རང་གི་རྩ་བའི་བླ་མ། འོ་དེ་ལ་ཡང་ཐུགས་རྗེ་ཆེན་པོ་དང་ལྡན་པ། ད་ཐུགས་རྗེ་ཆེན་པོ་ཞེས་པ་དེ་སྙིང་རྗེ་ཆེན་པོ་ལ་གོ་དགོས་རེད། གཙོ་བོ་ཨ་ནི་ཐབས་མཁས་པ་ཐུགས་རྗེ་ཆེན་པོ་སྙིང་རྗེ་ཆེན་པོའི་གི་ཨ་ནི་རྒྱུད་ལྡན་གྱི་ཨ་ནི་རང་གི་དྲིན་ཅན་བླ་མ་དེ་དག་ལ། ཨ་ནི་བླ་མ་རྣམས་ཐུགས་རྗེ་ཆེན་པོ་དང་ལྡན་པ་རྣམས་ཟེར་ཡ་དེ་དེ་ཟེར་གྱི་ཡོད་རེད། 那我们先了解了归敬的对象之后呢，那接下来我们再回到最前面，就是最前面呢，我们开始来解释论文的部分。那一开始呢，一切时中于诸具足大悲至尊正士呢，那这边所讲的就是大悲至尊正士呢，指的呢就是自己的根本上师，就是假如说自己的根本上师呢，他就是具有大悲心，然后又是无与伦比的，至尊就是无与伦比的意思，所以大悲呢又无与伦比的正士，指的就是自己的根本上师。 བྱས་ཙང་ད་ཐུགས་རྗེ་ཆེན་པོ་སྙིང་རྗེ་ཆེན་པོ་ཟེར་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། གང་ཡིན་ཟེར་ན་ད་ལྟ་ང་རང་ཚོ་གི་འགྲོ་བ་ན་མ་རིག་པའི་མུན་པ་སེལ་བ་ལ། མི་ཤེས་པའི་རྨོངས་པ་མ་རིག་པ་སེལ་བ་ལ་སེལ་བྱེད་ཀྱི་ཐབས་ག་རེ་རེད། ཨ་ནི་སེལ་བྱེད་སེལ་བ་བྱེད་མཁན་སུ་རེད། སངས་རྒྱས་རེད། ད་སངས་རྒྱས་ཡིན་པ་ཡིན་ན་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ནང་ནས་སྐུ་གི་ག་རེ་རེད་བས། གསུང་ཐུགས་ཀྱི་ནང་ནས་ག་རེ་རེད་ཟེར་ན་གསུང་རེད། རེད་བ། སངས་རྒྱས་ཀྱི་གསུང་གི་ཕྲིན་ལས་ལ་བརྟེན་ནས་ང་ཚོ་ནི་འགྲོ་བ་ན་མ་རིག་པའི་མུན་པ་སེལ། ཨ་ནི་ང་རང་ཚོ་ལ་བདེན་བཞིའི་ཉམས་ལེན་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་ཀྱི་ཉམས་ལེན་སངས་རྒྱས་སུ་བགྲོད་བྱེད་ཀྱི་ཐབས་གཞི་བདེན་པ་གཉིས་དང་ལམ་ཐབས་ཤེས་གཉིས་དང་འབྲས་བུ་སྐུ་གཉིས་ལ་སོགས་པའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་བསྟན་པ་ལ་བརྟེན་ནས། ཨ་ནི་ང་རང་ཚོ་གིས་དེ་ལ་ཉམས་ལེན་བྱས། ཐོས་བསམ་སྒོམ་གསུམ་བྱས་ནས་ང་རང་ཚོ་སངས་རྒྱས་ཀྱི་ཡོད་རེད། བྱས་ཙང་དེ་སྐུ་མ་རེད། གསུང་མ་རེད། ཐུགས་མ་རེད། ག་ཚོད་སྐུ་དང་གསུང་ཐུགས་གསུམ་གྱི་ནང་ནས་གསུང་དེ་ཆགས་བསྡད་ཡོད་རེད་བ། ད་འོ་ན་བཅོམ་ལྡན་འདས་ཀྱི་གསུང་དེ་ལྟ་བུ་ཡིན་ན། གསུང་དེ་གསུངས་པ་ལ་གསུང་བ་གི་གསུང་འདོད་ཀྱི་ཀུན་སློང་ཅིག་དགོས་རེད་བ། ཀུན་སློང་མེད་ན་ཁོ་ལ་མི་ཕར་ཕྱོགས་དེ་ལ་ཤེས་འདོད་ཀུན་སློང་མེད་ན་ཡོང་གི་མ་རེད། ཀུན་སློང་ཡོད་པ་ལ་མི་ཕར་ཕྱོགས་དེ་ལ་བརྩེ་བ་སྡུག་བསྔལ་དང་བརྩེ་བ་གིས་ཀུན་ནས་བསླང་བ་ཅིག་ཡོད་པ་ཡིན་ན། གཞན་སྡུག་བསྔལ་ལས་བྲལ་འདོད་དང་ཨ་ནི་སྡུག་བསྔལ་ལས་སྐྱོབ་འདོད་ཀྱི་བརྩེ་བ་ཅིག་ཡོད་ན། ཁོ་ལ་རང་དབང་མེད་པར་འབད་རྩོལ་ལ་མ་ལྟོས་པར་ཨ་ནི་ཆོས་གདུལ་བྱའི་དོན་དུ་ཆོས་གསུང་གི་རེད་བ། བྱས་ཙང་མཐར་གཏུགས་ས་ཁོ་རང་ཐུགས་རྗེ་ཆེན་པོ་ལ་ཐུག་བསྡད་ཡོད་རེད། དེ་ཡིན་དུས་ཐུགས་རྗེ་ཆེན་པོ་དང་ལྡན་པ་ཟེར་ཡ་དེ་དེ་གནད་འགག་ཆེན་པོ་བརྩི་དགོས་ཡ་དེ་རེད། 所以为什么会说具足大悲呢？那具足大悲最主要原因呢，是因为大悲心对我们来说是非常重要的。因为佛呢，他是如何来利益我们的呢？佛在利益众生的时候呢，是透过他身语意的功德来利益我们嘛。但是最主要帮助我们的是什么呢？是透过佛陀说法的事业。所以在身语意当中呢，最主要是透过语功德呢来帮助我们。因为呢，佛陀呢，他透过他所讲述的这些内容，他自己修持的这些经验，透过讲述的方式呢，能够使众生呢息苦。乃是因为透过佛陀所讲说的法呢，能够建立起一切佛法里面的机道果的这些内容。那因为我们了解了，透过佛陀所讲述机道果或是根道果的这些内容之后呢，我们才能够去如理行持。那我们如理行持之后呢，我们最终才能够成佛。所以佛陀真实在利益众生的时候呢，是透过佛陀的语功德呢，在利益众生。那佛陀为什么会用语功德来利益众生呢？那最主要呢，就是要有一个想要利益众生的意乐嘛。那这个意乐呢，从哪里而来呢？就是他为什么想要为众生宣说佛法，就是希望一切的有情呢，能够远离痛苦。所以他的意乐呢，就是以大悲心作为他的意乐，所以才会有之后呢，说法的这个事业呈现。 ང་ཚོ་གཟུགས་པོ་གི་ཁ་གྲག་གི་མ་རེད་བ། རེད་བ། ཨ་ནི་ནད་པ་གཅིག་གིས་ང་ནད་ལས་སྐྱོབ་འདོད་ཀྱི་སྨན་པ་བསྟེན་དགོས་ན་སྨན་པ་ལ་ལབ་པ་ལ་སྨན་པས་ཀྱིས་ལབ་པ་ལ་སྨན་པས་ཀྱི་གཟུགས་པོ་གིས་ང་ཚོ་ནད་པ་དེ་གི་མགོ་ཚོས་ཀྱི་མ་རེད་བ། སྨན་པས་ཀྱི་སེམས་དེ་གིས་ནད་པ་དེ་གིས་ཤེས་ཀྱི་མ་རེད་བ། ད་སྨན་པས་ཀྱི་ཁ་ནས་ཁྱོད་རང་ན་ཚ་འདི་འདུག་ན་ལུགས་ན་སྟངས་དེ་འདྲས་རེད་ཤག་འདི་ན་བ་ལ་འགོག་རྐྱེན་ན་ཚ་གི་རྐྱེན་མི་མཐུན་ཕྱོགས་དེ་འདྲས་རེད་ཤག་ཟས་སྤྱོད་བསྟེན་སྟངས་དང་དེ་ཚོ་གང་ག་སྨན་པས་ཀྱི་ཁ་ནས་ལབ་ནས་ཨ་ནི་ལམ་སྟོན་བྱས་ནས་འགྲོ་གི་ཡོད་རེད་བ། དཔེ་དེ་ནང་བཞིན་བཅོམ་ལྡན་འདས་ཀྱི་གསུང་གི་ཉམས་ལེན་དེ་ནི་མཛད་པ་ཀུན་ལས་གསུང་གི་ནི་མཛད་པ་མཆོག་ཡིན་གསུང་གི་ཡོད་རེད། རྒྱུ་མཚན་གཅིག་དེ་རེད། དེ་ནི་གཉིས་པ་ལ་ཡང་ང་རང་ཚོ་འཇིག་རྟེན་འདི་ནང་ལ་དཀའ་ངལ་ག་འདྲས་ཅིག་ཡོད་ནའི་དཀའ་ངལ་འདི་མེད་པ་བཟོས་པ་ལ་དཀའ་ངལ་འདི་ལས་སྐྱོབ་འདོད་ཀྱི་གང་ཟག་ཅིག་དགོས་རེད། སྐྱོབ་ངེས་ཀྱི་གང་ཟག་སྐྱོབ་ངེས་ཀྱི་གང་ཟག་ཅིག་དགོས་པ་ལ་ཁོ་ལ་སྐྱོབ་འདོད་ཀྱི་བློ་ཅིག་དགོས་རེད། སྐྱོབ་འདོད་ཀྱི་བློ་དགོས་པ་ལ་ཕར་ཕྱོགས་དེ་ལ་སྡུག་བསྔལ་དེ་གནས་བསྡད་མཁན་གྱི་གང་ཟག་དེ་ལ་མི་བཟོད་པའི་བརྩེ་བ་ཅིག་དགོས་ཀྱི་ཡོད་རེད། བརྩེ་བ་དེ་མེད་ན་སྐྱོབ་འདོད་བློ་ལ་ཡོང་གི་མ་རེད། སྐྱོབ་འདོད་དེ་མེད་ན་སྐྱོབ་པ་ཡོང་གི་མ་རེད། སྐྱོབ་པ་མེད་ན་ང་རང་ཚོའི་འགྲོ་བའི་སྡུག་བསྔལ་དེ་སེལ་ཐུབ་ཀྱི་མ་རེད། དེ་ཡིན་དུས་མི་བཟོད་པའི་གི་བརྩེ་བ་དེ་རྩ་ཆེ་ཤོས་དེ་ཡིན་ཙང་དེའི་ཐབས་ཤེས་ཀྱི་ཐེག་ཆེན་གྱི་ཐབས་ཤེས་གཉིས་ཀྱི་ནང་ནས་ཐབས་ཀྱི་ཆ་གཙོ་བོ་བསྟན་གྱི་ཡོད་རེད། ཤེས་རབ་ཀྱི་ཆ་དེ་ཤུགས་ལ་བསྟན་གྱི་ཡོད་རེད། 那就像我们呢，我们的身体呢，就是身体它不会讲话嘛，所以当我们身体呢，就是我们有生病的时候，我们去看医生的时候，我们会用嘴巴去表达说，哦，我哪里不舒服嘛。同样，医生呢，在为我们治病的时候呢，他不会透过身体的动作呢，然后去跟你说你要怎么办，或者说呢，我们也就算他内心有想到什么呢，我们因为也不了解医生的心呢在想什么，所以光透过医生的身还有他的心呢，我们是无法知道说我该如何治疗。所以医生想要帮助我们呢，治疗我们病情的时候呢，他一定是透过他的嘴巴跟我们说，哦，你生病的状况呢是怎样，然后你要处于哪些治疗，这个我们才能够理解。所以同样的呢，世尊呢，他在摄受有情的时候呢，最主要就是透过语功德，所以才会讲到说一切事业最胜语功德。因为佛陀他所有的事业当中呢，最殊胜的就是语功德，因为唯有透过语功德的方便呢，才能够使一切有情呢离开痛苦。所以呢，我们就了解到说，一个救护者呢，他一定要有一个救护的这个心。那因为有了救护的心的缘故呢，他才会对于说这些受苦的对象呢，他才会生起这样子的慈悯心。所以在这边讲到说具足大悲呢，它最主要所讲的呢是，直接显现了方便分，那间接呢显示了智慧分。 འོ་འདུག་སེ་རེད། ད་དེ་ཡིན་དུས་ལམ་རིམ་གྱི་གཞུང་ཁ་ཤས་ལ་ག་རེ་ཡོད་རེད་ཟེར་ན། གོང་གི་མཆོད་བརྗོད་དེ་ལ་ཡང་། རྗེ་བཙུན་དམ་པ་དམིགས་པ་མེད་པ་ཐུགས་རྗེ་ཆེན་པོ་དང་ལྡན་པ་ཞབས་ལ་གུས་པ་ཆེན་པོས་ཕྱག་འཚལ་ལོ། འོ་ད་འདུག་གསུངས་ཡོད་རེད། ད་འདི་ལབ་དུས་གཞུང་འདིའི་ནང་ལ་དམིགས་པ་མེད་པ་ཟེར་ཡ་ཅིག་གཞུང་ཁ་ཤས་ལ་ཐོས་པ་ཡོད་རེད། ད་འདི་ནང་ལ་བྱས་པ་ཡིན་ན་དམིགས་པ་མེད་པ་དེ་དངོས་སུ་བསྟན་པ་ཡིན་ན་ཤེས་རབ་ཀྱི་ཆ། ད་ཟབ་མོ་སྟོང་པ་ཉིད་རྟོགས་པའི་གི་ཤེས་རབ་ཀྱི་ཆ་དང་། ཐབས་ཀྱི་ཆ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས། དེ་གཉིས་པོ་འདི་རྒྱུད་ལ་ལྡན་ངེས་ཀྱི་ཨ་ནི་བླ་མ་དྲིན་ཅན་བླ་མ་རྣམས་ལ་ཕྱག་འཚལ་ལོ། དམིགས་པ་མེད་པ་ཐུགས་རྗེ་ཆེན་པོ་དང་ལྡན་པ་རྣམས་ཀྱི་ཞབས་ལ་ཨ་ནི་ཕྱག་འཚལ་ལོ་ལབ་པ་ཡིན་ན། ཐེག་ཆེན་གྱི་ཐབས་ཤེས་གཉིས་ཀ་དངོས་སུ་བསྟན་པ་ཆགས་ཀྱི་ཡོད་རེད། ད་འདི་ནང་ལ་བྱས་པ་ཡིན་ན་རྗེ་བཙུན་དམ་པ་ཐུགས་རྗེ་ཆེན་པོ་དང་ལྡན་པ་ལབ་དུས་ཐབས་ཀྱི་ཆ་དངོས་སུ་བསྟན་ནས་ཤེས་རབ་ཀྱི་ཆ་དེ་ཤུགས་ལ་བསྟན་པ་རེད། འོ་ད་དེ་རེད། འོ་ད་དེ་འདྲའི་ཅིག་ད་ཞག་འོ་ལགས་སོ། 那在这边呢，是讲到说，就是具足大悲至尊正士嘛。但是我们在一些道次第的教授里面呢，会看到说，具足无缘大悲至尊正士，他会加个无缘两个字。那如果加上无缘的话呢，就是无缘它这两个字呢，就是直接显现出了智慧分，也就是证得空性或是空达通性的这个智慧。那大悲呢，就是讲到说悲心、菩提心、方便分的这个地方。所以如果呢是讲到说具足无缘大悲至尊正士的话，就是表示说在这个内容里面，它直接的显示出了智慧以及方便两者。那如果说像是在本论里面呢，假如说具足大悲至尊呢，那它是直接显示了方便分，那间接显示了智慧分。 ད་དེ་རེད། ད་འདི་གི་བསམ་བློ་ཡག་པོ་ཅིག་བཏང་པ་ཡིན་ན་ཐེག་པ་ཆེན་པོའི་གི་གཞི་ལམ་འབྲས་གསུམ་ཀ་བསྟན་གྱི་ཡོད་རེད། ཐུགས་རྗེ་ཆེན་པོ་དང་ལྡན་པ་ཟེར་ཡ་དེ་གི་ཐབས་ཀྱི་ཆ། ཐབས་ཀྱི་ཆ་དངོས་སུ་བསྟན་ནས་ཤེས་རབ་ཀྱི་ཆ་ཤུགས་ལ་བསྟན་པ་རེད། ཐེག་ཆེན་གྱི་ཐབས་ཤེས་གཉིས་ཀྱི་དམིགས་ཡུལ་ག་རེ་རེད། བདེན་པ་གཉིས་དེ་རེད། བྱས་ཙང་བདེན་པ་གཉིས་ཤུགས་ལ་བསྟན་པ། བདེན་པ་གཉིས་ཀྱི་དམིགས་ཡུལ་བྱེད་མཁན་གྱི་ཐེག་ཆེན་གྱི་ཐབས་ཤེས་གཉིས་ཀྱི་དམིགས་པ་བདེན་པ་གཉིས་ལ་དམིགས་ནས་མཐར་ཐུག་ཨ་ནི་ཆོས་སྐུ་དང་གཟུགས་སྐུ་གཉིས་ཨ་ནི་འབྲས་བུ་ཐོབ་པར་བྱེད་པ། བྱས་ཙང་གཞི་ལམ་འབྲས་གསུམ་རྗེ་བཙུན་དམ་པ་ཐུགས་རྗེ་ཆེན་པོ་དང་ལྡན་པ་རྣམས་ཀྱི་ཞབས་ལ་དུས་ཐམས་ཅད་དུ་ཕྱག་འཚལ་ལོ་ཟེར། ད་ག་རང་གི་ཐེག་ཆེན་གྱི་གཞི་ལམ་ང་རང་ཚོ་ནང་པ་སངས་རྒྱས་པའི་གི་ནང་ནས་ཐེག་པ་ཆེན་པོའི་གི་གཞི་ལམ་འབྲས་གསུམ་ཀ་བསྟན་པ་ལ་སྦྱར་ན་ཡང་གོ་བ་ལེན་ཡ་ཡོད་རེད། ད་འགྲེལ་བཤད་དུ་སུ་བརྒྱབ་ན་བརྒྱབ་ཡ་ཡོད་རེད། 那同样呢，在讲到说，具足大悲至尊正士的时候呢，他也能够结合大乘的根道果来做解释，也就是透过呢，就是方便分。那我们讲到说，它是直接显现方便分，透过了方便分，那间接显示了智慧分。所以就讲到说，那这个呢，就是大乘根道果当中的道，也就是透过方便道还有智慧道。那方便道和智慧道的所缘是什么呢？它的所缘呢，就是根，也就是二谛，就是方便道的所缘是二谛。那我们透过呢，缘着二谛的方便以及智慧二道，最后呢，能够成办究竟的色身以及法身。所以这边呢，讲到了佛陀的这个果位。所以呢，在这句话里面呢，它同时呢，也显示出了大乘的根道果三者。 ད་ཞབས་ལ་གུས་པ་ཆེན་པོ། ཞབས་ལ་ཟེར་དུས་གཟུགས་པོའི་ནང་ནས་དམའ་ཤོས་དེ་ག་རེ། རྐང་པ་དེ་རེད། བྱས་ཙང་ད་ཞབས་ལ་ཕྱག་འཚལ་གྱི་ཡིན་ལབ་དུས་ད་མི་དེ་ལ་མ་སོང་ན་མགོ་སྒུར་ཡ་ཡོད་ཚད་གང་ག་སྒུར་ཚར་བའི་སྐད་ཆ་རེད་བ། སྒུར་ཚར་བའི་སྐད་ཆ་རེད་བ། བྱས་ཙང་བླ་མའི་གི་ཞབས་ལ་ཕྱག་འཚལ་གྱི་ཡིན་ཟེར་དུས་དཔེ་ཞེ་པོ་བརྩི་གི་རེད་བ། ང་རང་ཚོ་ནམ་རྒྱུན་ཁོ་ངའི་རྐང་པ་ལ་ཐུག་ད་དཔེ་ལག་པ་འཆང་ནས་སྐུ་མཁྱེན་སྐུ་མཁྱེན་ལབ་སི་ད་ཟེར་ལབ་དུས་ད་དཔེ་ཁོ་ཞེ་པོ་ཅིག་ཕམ་པའི་སྐད་ཆ་རེད་བ། ཁོ་གང་ཟག་དེ་ཕྱག་འཚལ་ས་གི་གང་ཟག་དེ་ང་ཞེ་པོ་ཅིག་མཁས་པའི་སྐད་ཆ་རེད་བ། ད་ཁོ་ངའི་རྐང་པ་ལ་སྐུ་མཁྱེན་སྐུ་མཁྱེན་ལབ་སི་ད་ཁོ་སྙིང་རྗེ་ལབ་གི་རེད་བ། ང་ཚོ་སྤྱིར་བཏང་སྐད་ཆ་བཤད་ན། བྱས་ཙང་དཔེ་དེ་ལ་ཡ་ཞབས་ལ་ཕྱག་འཚལ་ལོ། ད་ཞབས་ཀྱི་སྐུ་གཟུགས་ཀྱི་ནང་ནས་དམའ་ཤོས་ཞབས་ལ་ཕྱག་འཚལ་བ། ད་འདི་གསུང་གི་ཡོད་རེད། དཔེ་ལུས་ངག་ཡིད་གསུམ་ཁོ་ལ་གཏད་པ། 那接下来想要说就是座下顶礼。那座下呢，其实直接从藏文里面就想说足下啦，就是在大悲至尊足下呢，就是顶礼。那为什么说要于足下顶礼呢？因为顶礼等于是说用我们的头呢，然后去触碰呢，就是善知识他的脚。因为一般来说，脚是身体，就是我们算是最低下的部分嘛。那我用我的头呢去顶礼对方的脚的时候呢，那就表示说我所有的身语意的一切呢，就是都来归投依靠的意思。那以世间来说呢，如果说有一个人呢，他抓着我们的脚，然后一直跟我们说拜托拜托拜托的时候，他所显现意思就是说，哦，他用他的比较上半身比较尊贵的地方呢，然后握着我们就是算是最低下的地方呢，来拜托的时候呢，我们也会内心会于心不忍嘛。所以就如同这个道理。所以为什么说要对于至尊正士的足下来做顶礼呢？也就是将我所有的身语意呢，都去来归投依靠您的意思。 དེ་རེད། ཁ་ཤས་རྫིག་པོ་ཞིག་ཁོ་ངའི་རྐང་པ་ལ་ལག་པ་འཆང་པའི་སྐུ་མཁྱེན་ལགས་སོ་ད་ཟེར་བྱས་ན། སྐུ་མཁྱེན་སྐུ་མཁྱེན་ཟེར་བྱས་ན། ལག་པ་འདུག་སེ་བྱས་སྐུ་མཁྱེན་སྐུ་མཁྱེན་ཟེར་བྱས་ན་ནམ་རྒྱུན་དུ་ཞེ་དྲག་རྩིས་མ་རེད། རྐང་པ་ལ་ལག་འཆང་ཟེར་ན་ཨ་ཙི་ཞེ་པོ་ཅིག་རྩིས་ཀ་བྱེད་ཀྱི་རེད་བ། 就是有一些人会说，你看这个人呢，他就是已经没办法，你看他用他的手呢抱着我的脚，说拜托拜托这样，就比方说，哎，好像我已经很了不起，他用他的手呢，然后来摸我的脚，来拜托我这件事情。如果说他只是用手呢，就是跟我拜托请托的话呢，好像觉得没什么。但是他把他的手呢来抱着我的脚，摸着我的脚，说拜托的时候，就觉得说，哎，好像自己很有能力可以去帮助他处理这件事情一样。 ད་ཨ་ནི་印度的传统非常有一些非常好། བྱས་ཙང་རྒྱ་གར་གྱི་ལུགས་སྲོལ་ལ་ཧ་ལས་པའི་ཡག་པོ། མི་རབས་རྒན་པ་ཕ་མ་ཐུག་ཡོང་དུས་ཁོ་ཚོ་ལམ་སང་འདུག་བྱེད་འདུག་རྐང་པ་ལག་པ་འདུག་སེ་བྱས་བྱས། ད་གཟུགས་པོ་ཆ་ཚང་གཏུག་ཐུབ་ན་དཔེ་གཏུག་ཐུབ་མཁན་དེ་ཚོ་དཔེ་གཏུག་གི་རེད། གཏུག་མ་ཐུབ་མཁན་དེ་ཚོ་ད་ག་རང་ལག་པ་གཉིས་དེ་དཔེ་རྐང་པ་ལ་གཏུག་བྱས་ནས་གཏུག་གི་རེད། ཕ་མ་ཙམ་དུ་མ་ཟད་པའི་མི་རྒན་པ། འདི་ནི་བླ་མ་དང་ད་སོ་སོ་རང་གི་ཆོས་ལུགས་ཀྱི་བླ་མ་དང་ཨོ་ད་དེ་འདྲ་ལ་ཞེ་པོ་ཅིག་ཡོད་རེད། ད་དེ་མ་ནས་རྒྱ་གར་ལ་གོམས་གཤིས་ཧང་སང་ཡ་ཡོད་རེད། ལས་པ་ཅིག་དཔེ་ཡག་པོ་ཡོད་རེད། 那以印度来说呢，就是印度有一个很好的传统，就是当小孩呢见到父母的时候呢，他们要是可以的话呢，他们就会全身匍匐在地上呢，然后去对长辈呢做顶礼。那没有办法全身趴在地上去做顶礼的时候呢，他们最下限也会用手呢去摸父母的脚，然后再摸自己的头和心这样，然后表示说自己对他们的一个礼敬。那其实不仅仅是对于父母，那乃至于说像是对于长辈，或者说对于一些宗教的这些善知识呢，他们都会有这样子的一个礼仪。 འོ་འདུག་སེ་རེད། ད་དེ་ནས་དེ་ལས་སྟབས་བདེ་བ་བྱས་ན་འདུག་སེ་བྱེད་ཀྱི་རེད། འདུག་སེ་ལག་པ་དེ་ཕྱག་དེ་འདུག་སེ་བྱས་ནས་འདུག་སེ་བྱེད་ཀྱི་རེད། ཨ་ནི་ལག་པ་གཅིག་དེ་རྐང་པ་ལ་འདུག་སེ་ཐུག་ཨ་ནི་གཅིག་དེ་འདུག་སེ་བྱེད་ཀྱི་རེད། ད་རྐང་པ་གཅིག་ལག་པ་གཅིག་དེ་རྐང་པ་ལ་ཕ་གིའི་སྐབས་ལ་ཐུག་མ་ཐུབ་ནས་ཁོ་ཚོ་ལམ་སང་ལག་པ་དེ་གིས་འདུག་སེ་བྱས་ནས་འདུག་སེ་བྱེད་འདུག་སེ་བྱེད་ཀྱི་རེད། ད་འདུག་སེ་བྱེད་དུས་གུས་ཞབས་ཡིན་པའི་སྐད་ཆ་རེད། རེད་སོང་ང་། ད་དེ་དངོས་གནས་རེད། ད་ང་རང་ཚོ་དཔེར་ན་ང་ཚོ་འདྲ་པོ་ཅིག་ཡིན་ན་ཡར་མར་འགྲོ་བའི་སྐབས་སུ་ཁོ་རང་ཚོ་ཧིན་དུ་ནང་པ་མ་ཡིན་མཁན་ཅིག་ཡིན་པ་ཡིན་ན་ཁོ་ཚོ་ཅིག་དཔེ་གྲྭ་པ་བླ་མ་རེད་ཟེར་དུས་ལམ་སང་ཁོ་རང་ལག་པ་འདུག་སེ་བྱས་བྱས་འདུག་སེ་གཏོང་མཁན་དཔེ་མང་པོ་ཡོད་རེད། གནམ་ཐང་དང་འོ་ད་རེ་ལི་ཊེ་སན་དང་ག་བ་ག་ས་འདུག་བྱེད་མཁན་མང་པོ་ཡོད་རེད། 那或者说呢，他们会用一只手呢摸着自己的胸部，那另外一只手呢就去触碰对方的脚底，那就表示说非常尊敬的一个意思。那有的时候就不一定，就是有些场合可能不适合用手去摸脚的时候呢，那最起码他们会一只手呢就是摸胸，然后呢就是对于鞠躬。那这个并不仅仅是说对他们的长辈，乃是说就是在机场的时候呢，他们看到佛教的这些出家人的时候呢，他们也会有这样恭敬的这种姿势产生。 འདུག་བྱེད་དུས་གཅིག་བྱེད་དུས་སེམས་གཏིང་ནས་གུས་ཞབས་ཡོད་ལབ་ཀྱི་ཡོད་ས་རེད། གཞན་དག་དེ་འདུག་སེ་བྱེད་དུས་ད་གཅིག་སེམས་གཏིང་ནས་མེད་འགྲོ། 那手摸心呢，就是可能代表着说就是至心顶礼的意思啦，可能啦，这不确定。 ཨོ་དེ་འདྲ་ཞིག་རེད། ང་ཚོ་འདུག་བྱེད་ཀྱི་མ་རེད་ད། ཧ་ཧ་ཧ་ཟེར་ལ་ག་ཚ་ཤི་ག་ཚ་thank you thank you ཟེར་ལབ་ཀྱི་མ་རེད་ད། ལག་པ་གཡུག་གི་མ་རེད་ད། 那个就和我们的习惯不太一样，因为我们一般见到对方都是握手，然后手那边摇来摇去，但是他们不是，他们是手摸心或者是摸脚。 ཁ་ཤས་ཤིག་ཁ་ཤས་ལག་པ་བཙིར་ཡོད་དུས་ཤུགས་ཆེན་པོ་བཙིར་ཟེར་ན་ལག་པ་ན་ན་གི་འདུག་ཁ་ཤས་ང་ནི། ཕ་ཇོ་འདི་དཔེ་སེམས་པ་རྣམ་དག་ཡིན་ཟེར་རོ། ཕ་ཇོ་འདི་སྟོབས་ཆེན་པོ་ཡོད་དུས་ངའི་ལག་པ་ཆུང་ཆུང་ཡིན་དུས་དཔེ་བཙིར་བཞག་རོ། 但是握手呢，就是有一些人呢，就是非常的热情，那他们的手呢又很大，所以握住我的手又小小的嘛，所以当他们握住的时候呢，很用力，很用力握的手在握手的时候呢，我的手就被握得很痛。 ཨ་ཡ། ས་ཆེ། ཨོ་དེ་འདྲ་རེད། ཞབས་ལ། ད་དུས་ཐམས་ཅད་དུ་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། དུས་ཐམས་ཅད་ཟེར་དུས་དུས་གནས་སྐབས་ག་འདྲས་ཅིག་ཡིན་ནའི་ཟེར་བ། སྣང་བ་འགྲོ་བའི་སྐབས་སུ་ཕྱག་འཚལ་གྱི། སྣང་བ་མ་འགྲོ་བའི་སྐབས་སུ་ཕྱག་འཚལ་གྱི་མེད་ཟེར་ལབ་ཀྱི་ཡོད་མ་རེད། སོ་སོ་རང་གི་དྲིན་ཅན་རྩ་བའི་བླ་མ་དེ་ལ་ག་དུས་ག་དུས་ཅིག་ཡིན་པ་ཡིན་ནའི་ཨ་ནི་དུས་དང་གནས་སྐབས་ཐམས་ཅད་དུ་ཕྱག་འཚལ་གྱི་ཡིན། ཨོ་ད་འདི་གསུང་གི་ཡོད་རེད། 那一切时中呢，一切时中是说在任何时刻呢，那都要对于说自己的善知识、自己的根本上师呢去做顶礼，而不是说哦，我高兴的时候呢就去顶礼，我不高兴的时候呢那就算了，并不是，而是在一切时中，在任何时刻。 ཨོ་དེ་དུས་དུས་ནམ་ཞིག་ད་ཕྱག་འཚལ་ཞིང་། ཕྱག་འཚལ་བ་དེ་ལུས་ངག་ཡིད་གསུམ་གྱི་ཕྱག་འཚལ་ཡ་དེ་རེད། རེད་བ། ཨོ་ལ་སྤྱི་བོ་བྱས། ཕྱག་གསུམ་འཚལ་དུས་སྤྱི་བོ་བྱས། ཨ་ནི་སྙིང་ག་བྱས། ཨ་ནི་མགྲིན་པ་བྱས། ད་སྤྱི་བོ་བྱས། མགྲིན་པ་བྱས། སྙིང་ག་བྱས། འོ་ད་འདུག་ཟེར། སྤྱི་བོ་ཟེར་དུས་སྐུ། ཨ་ནི་གསུང་ཐུགས། འོ་ད་འདུག་ཟེར། 那一切座下呢，顶礼，那顶礼呢，就是包含身语意的这个礼敬嘛。那我们一般在身礼敬的时候呢，就会把双手呢放在顶门嘛。那语礼敬的时候呢，就会把双手呢放在喉间。那意礼敬的时候呢，就会把双手呢放在心间。所以这边顶礼呢，是讲说透过身语意呢来做顶礼。 འོ་དེ་རེད་ཤག་ལ་ཕྱག་འཚལ་ཞིང་། ཨ་ནི་ཕྱག་འཚལ་ཞིང་སྐྱབས་སུ་མཆི་གི་ཡིན། ད་སྐྱབས་སུ་འགྲོ་གི་ཡིན་གསུང་ཡ་དེ་རེད། ད་འདི་གི་གཙོ་བོ་ག་རེ་རེད་ཟེར་ན། འོ་ཡ་མཆོད་བརྗོད་དེ་རང་གི་དྲིན་ཅན་རྩ་བའི་བླ་མ་ལ་མཆོད་པ་བརྗོད་པ། ད་འདི་གི་མཆོད་པ་བརྗོད་པ་འདི་གི་གཙོ་བོ་ག་རེ་གོ་གི་ཡོད་རེད་ཟེར་ན། ང་རང་ཚོ་ལམ་རིམ་ལ་སྦྱར་བ་ཡིན་ན་བཤེས་གཉེན་བསྟེན་ཚུལ་གལ་ཆེ་བ་དེ་བསྟན་གྱི་ཡོད་རེད། ང་རང་ཚོ་བཤེས་གཉེན་བསྟེན་ཚུལ་དེ་ལམ་ང་རང་ཚོ་ཉམས་རྟོགས་ཀྱི་རྟོགས་པ་ནང་ནས་རྒྱུད་ལ་སྐྱེ་ཁག་ཤོས་དེ། ཨ་ནི་བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་འདི་དང་མར་ཤེས་ཀྱི་རྟོགས་པ་འདི་རྒྱུད་ལ་སྐྱེ་ཁག་ཤོས་རེད། དེ་ཡིན་དུས་ཨ་ནི་མར་ཤེས་ཀྱི་རྟོགས་པ་འདི་བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་འདི་གལ་ཆེ་བ་ཡིན་པ། བཤེས་གཉེན་བསྟེན་ཚུལ་གལ་ཆེ་བ་ཡིན་པ་གང་ཡིན་ཟེར་ན། འདི་བ་དེ་ལ་བསྟན་པའི་བདག་པོ་དེ་ག་ནང་བཞིན་རྒྱ་ཆེན་སྤྱོད་བརྒྱུད་དང་རྗེ་བཙུན་བྱམས་པ་དང་། ཨ་ནི་ཡིན་ཡང་དེ་ག་ནང་བཞིན་ཟབ་མོ་ལྟ་བརྒྱུད་རྗེ་བཙུན་འཇམ་པའི་དབྱངས་དང་དེ་དག་ཐམས་ཅད་ཀྱི་སྔ་རོལ་ལ་ཐོག་མ་ཐོག་མ་མཆོད་པ་བརྗོད་ས་དེ་ཁོ་རང་རང་གི་དྲིན་ཅན་རྩ་བའི་བླ་མ་ལ་མཆོད་པ་བརྗོད་སོང་བ། བྱས་ཙང་འདི་གི་གཙོ་བོ་ག་རེ་བསྟན་གྱི་ཡོད་རེད་ཟེར་ན། བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་དེ་རྒྱུད་གལ་ཆེ་བ་ཡིན་པ། འོ་ད་དེ་ཉམས་ལེན་གྱི་རྟོགས་པ་ནི་རྒྱུད་ལ་སྐྱེ་ཁག་ཤོས་ཡིན་པ། འོ་ད་དེ་ཚོ་གོ་གི་ཡོད་རེད། ཕྱག་འཚལ་ཞིང་སྐྱབས་སུ་མཆིའོ་ཟེར་ཡ་དེ། འོ་ད་འདུག་སེ་རེད། 那讲到说顶礼之后呢，顶礼之后就是皈依，那指的就是说呢，归投依靠。所以一开始呢，就讲到说一切时中于具足大悲至尊正视足下呢，顶礼皈依呢，那除了显示说就是皈依以及顶礼之外呢，那同样呢，它另外呢就是显现出依止善知识的重要性。以道次第来说呢，那我们知道说最难修起的证德呢，就是依师轨礼还有知母的这个证德。所以我们可以看到呢，在归敬颂里面，在礼敬导师释迦世尊，还有像是广行深见的这些传承上师之前呢，就先顶礼自己的善知识，所以就表示说呢，依师轨礼非常的重要，而且依师轨礼呢也非常难修的缘故呢，所以会一开始就先来礼敬自己的善知识。 འོ་དེ་རེད། བླ་མ་དེ་སངས་རྒྱས་ཐམས་ཅད་ལས་ལྷག་པའི་བཀའ་དྲིན། སངས་རྒྱས་ཐམས་ཅད་དངོས་སུ་ཕེབས་པ་ཡིན་ན་ང་ཚོ་ཞལ་མཇལ་གསུང་ཐུབ་ཡག་གི་སྐལ་བ་ཡོད་མ་རེད། དེ་ཡིན་དུས་ད་བླ་མའི་གི་དགོངས་པ་དང་སྐུ་གསུང་ཐུགས་ཀྱི་སྤྲུལ་པ་ནས་མ་སོང་ན་རང་གི་དྲིན་ཅན་རྩ་བའི་བླ་མ་དེ་བྱས། དེ་ལྟ་བུའི་སྐུ་གསུང་ཐུགས་ཀྱི་ཡོན་ཏན་གྱི་ཐོག་ནས་ང་རང་ཚོ་གི་རྒྱུད་བྱིན་གྱིས་བརླབ་ཡ་དང་། ཨ་ནི་ཆོས་ཐོས་པ་དང་། དེ་འདྲའི་གི་ང་རང་ཚོ་གི་སྡུག་བསྔལ་ལས་གྲོལ་ཡ་གི་ཐབས་དེ་བླ་མས་གི་བསྟན་གྱི་ཡོད་པ་ཡིན་ཙང་། དེའི་ཆ་ནས་འོ་ད་འདུག་སེ་གསུང་གི་ཡོད་རེད། 所以在依止善知识里面才会想要说，就是应去忆念上师的恩德呢，然后生起敬重。那一开始要去思维到师恩胜佛恩，为什么呢？虽然说佛陀有很大的恩德，但是因为我们无法亲自见到佛陀的缘故，所以佛陀的这些教法呢，是透过呢师恩，透过上师的恩德呢，我们才能够听闻，才能够去理解。而且呢，也因为如此呢，所以上师呢，他对我们有说法恩。那也因为透过说法缘故呢，我能够加持到我们的心续，所以还会有加持心续恩等等。所以透由这一方面呢，来思维善知识对我们的恩德。 འོ་དེ་འདྲ་རེད། ད་དེ་བཞག་བཞག་གི་ཡིན་ད་རོ། ད་དེ་བཞག་ཅིག་ན་ཧྲི་ཅན་ཏའོ་ལ། འོ་དེ་བཞག་གི་ཡིན། ད་དེ་ནས་ད་འདི་གི་གཙོ་བོ་དེ་བཤེས་གཉེན་བསྟེན་ཚུལ་གལ་ཆེན་པོ་དེ་འདྲས་ཡིན་པ། རང་རྒྱུད་ཀྱི་བློ་སྦྱོང་བྱེད་དེ་འདྲས་ཡིན་པ་ཡིན་ན། ད་འགོ་རང་རྒྱུད་ཀྱི་བློ་སྦྱོང་བྱེད་ག་རེ་བསྟན་སོང་། ང་རང་ཚོ་གི་སེམས་མ་རུང་བ་བསྒྱུར་བྱེད་ཀྱི་ཐབས་དང་པོ་ག་རེ་བསྟན་སོང་། བཤེས་གཉེན་བསྟེན་ཚུལ་དེ་བསྟན་ཡོད་རེད། ད་བཤེས་གཉེན་བསྟེན་ཚུལ་གལ་ཆེན་པོ་དེ་འདྲས་ཡིན་པ་དང་ཉམས་རྟོགས་ཀྱི་རྟོགས་པ་རྒྱུད་ལ་སྐྱེ་ཁག་པོ་ཡོད་ན། ད་ང་རང་ཚོ་གི་ད་ལྟའི་གི་སེམས་ནང་ལ་ཡོད་པ་ང་ཚོ་གི་གནས་སྟངས་འདི་བཤེས་གཉེན་བསྟེན་ཚུལ་དེ་ཏག་ཏག་མཐུན་གྱི་འདུག་བས། ང་རང་ཚོ་ལ་བཤེས་གཉེན་བསྟེན་ཚུལ་ཅིག་ཏག་ཏག་འགྲོ་གི་འདུག་བས། ལམ་ལ་འགྲོ་གི་འདུག་བས། ང་རང་ཚོ་གི་ད་ཕྱིན་ཆད་བཤེས་གཉེན་བསྟེན་ཚུལ་གལ་ཆེན་པོ་ག་ཚོད་ཅིག་བརྩིས་ཡོད་རེད། དེའི་སྒང་ལ་ང་ཚོ་གི་སོ་སོ་གི་ཉམས་ལེན་ག་ཚོད་ཅིག་བྱས་ཡོད་རེད། ད་རབ་གྲགས་བཏང་དགོས་རེད། བྱས་ཙང་རང་རྒྱུད་ཀྱི་བློ་སྦྱོང་བྱེད་ཉི་མའི་འོད་ཟེར་ཟེར་དེ་ད་རབ་གྲགས་དང་པོ་དེ་ང་ཚོ་ལ་བཏང་སོང་ཨ། ད་ང་ཚོ་ག་དེ་འདི་དེ་ཏག་ཏག་བསྡད་ཀྱི་འདུག་བས། འོ་དེ་རེད། 所以呢，就是讲到这边的时候呢，我们就回到头来说，这边讲的就是修心日光嘛。那讲到说修心呢，就是能够净治我们心的这个光明。那净治我们心的光明的第一个方便是什么呢？那就是依师轨礼。所以一开始呢，就想要说如何净治我们的心呢？净治我们心的第一个方便呢，就是依师轨礼。那既然到说透过依师轨礼能够净治我们心的话呢，那我们就要去思维，那我的心呢，到底依师轨礼我到底修了多少？我到底把善知识呢放在多重要的这个地方？那我对于依师的部分呢，我到底修持了多少？就是透过这些呢，然后来检测自己的内心。 འོ་དེ་རེད། ད་ཚོང་ཁང་ནང་ལ་ཅ་ལག་ཡག་པོ་ཅིག་ཡོད་རེད། ཚོང་ཁང་ནང་我们去商店，那就商店的饭店的时候有一个好好的东西看到，那就东西看了，我们要吗？ ཟེར་འོ་འདི་དང་གཅིག་པ་རེད། དེ་དགོས་པས་ཟེར་ལབ་དེ་གཅིག་པ་རེད། ད་དེའི་ནང་ལོགས་ནས་བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་ཉམས་ལེན་དེ་གལ་ཆེ་ཤོས་དང་པོ་དེ་རེད། ད་ཁྱེད་རང་དེ་དགོས་པས། ཁྱོད་རང་ལ་དེ་ཡོད་པས་ལབ་ཀྱི་ཡོད་རེད་ང་རང་ཚོ་ལ། 那就像呢，我们去商店的时候呢，那看到一个非常好的这个东西的时候呢，那我们内心就想说啊，我要这个东西嘛。去商店里面的时候，所以同样呢，这个告诉说能够修治我们内心的呢，第一个呢就是善知识，最重要的呢就是善知识。所以呢，你要这个东西吗？你要修善知识吗？你有修善知识吗？就要这样来问自己。 那你有的话，你怎么做？是吧？现在怎么样？你的善知识怎么样？对吧？ད་དྲི་བ་སླེབས་ཀྱི་ཡོད་རེད། དེ་འདྲའི་ཡག་པོ་དེ་ཁྱོད་རང་ལ་ཡོད་པས། བཤེས་གཉེན་བསྟེན་ཚུལ་དེ་ཁྱོད་རང་ལ་ཡོད་པས། ང་ཚོ་ལ་ང་རང་ཚོ་ལ་འོ་མི་ཡོད་མི་ཡོད། 第一个问题。第二个是有的话，你的善知识怎么样？那个课本的一起一样吗？还是有很多差别？ གཞུང་ནང་བཤད་རྒྱུ་དེ་བཤེས་གཉེན་བསྟེན་ཚུལ་དེ་གཅིག་པ་ཡིན་པས། བླ་མ་བསྟེན་ཚུལ་དེ་གཅིག་པ་ཡིན་པས། ཁྱད་པར་ག་རེ་ཡོད། ད་སོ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 ་བྱས་ཙང་རབ་དྲག་བཏང་དགོས་རེད། འོ་ད་དེ་ལ་བློ་སྦྱོང་བྱེད་ཟེར་བློ་སྦྱོང་བྱེད་ཟེར་ད་དུ་གསུང་གི་ཡོད་རེད། འོ་དེ་རེད། ད་ང་རང་ཚོ་ལ་བཤེས་གཉེན་བསྟེན་ཚུལ་མེད་ན་བཤེས་གཉེན་བསྟེན་ཚུལ་ཡོང་རྒྱུ་ལ་སྐྱེ་བ་བྱེད་དགོས་ཡ། མེད་ཡོད་པ་ཡིན་ན་གང་ཡོད་པ་དེ་སྤུས་དག་པོ་མེད་ན་བཤེས་གཉེན་བསྟེན་ཚུལ་རྣམ་པར་དག་པ་ཅིག་དགོས་ཡ། དེ་བརྟན་པོ་ཅིག་དགོས་ཡ། འོ་ད་དེ་གལ་ཆེན་པོ་ཡིན་པ་དེ་ད་སོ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 ་སྦྱང་དགོས་རེད། འོ་འདུག་སེ་བྱས་ནས་རེད། 所以呢，就是我们就可以开始问自己，那既然说依止善知识这么重要的话呢，那我心绪当中呢，是否有依止善知识的心？那如果有的话呢，那就是问自己说，那我依止善知识的心呢，到底到了什么样的程度？是完全如同教授中所说的呢，完全的做到呢？还是说，虽然说我有依止善知识，但是我离教授中所讲的呢，还是差很多？所以这样说，一开始修心，讲净治自己心的时候呢，一开始先问说有没有？那如果没有的话呢，那就想办法让自己心绪当中升起。那已经升起的话呢，那就让我们依止善知识呢，能够变得更圆满、更成熟。那乃至于呢，能够让这一颗心呢变为更坚固。所以就透过这种方式呢，不断的去检测自己的内心，然后让它不断的增上。 བློ་སྦྱོང་ཉི་མའི་འོད་ཟེར་འདི་མོལ་དང་གཅིག་པ་རེད། ད་ཚོང་ཁང་ཆེན་པོ་ཅིག་གཅིག་པ་རེད། ད་འདི་ནང་ལོགས་ལ་ཅ་ལག་གསར་པ་མང་པོ་ཐོན་གི་རེད། ད་འདི་ཁྱོད་ལ་ཡོད་དང་མེད། ཁྱོད་ལ་ག་འདྲས་ཡོད། ཁྱོད་ལ་ཡོད་བཞག་རྒྱུ་དེ་རྙིང་པ་རེད། འཕྲོ་བརླག་འགྲོ་འདོད་འགྲོ་མི་འདོད། ད་ང་ཚོ་མང་པོ་སླེབས་ཀྱི་རེད། དེའི་ནང་ལ་ང་ཚོ་ལ་ཡོད། ང་ཚོ་ལ་དྲི་བ་བཏང་ཡ་མང་པོ་སླེབས་ཀྱི་རེད། 所以呢，修心日光它就像是一个大商场，它里面呢会出现很多东西。那这时候我们就要问说，我们自己有没有这样的东西？那即使有的话呢，那你所有的，它到底是好的呢，还是说它是残缺的，还是说它是完整的？那有没有需要再修理的部分？所以我们学下去之后呢，就可以开始一直不断的问自己说，诶，这个东西我到底是有还是没有？那有的话，它是到什么样的一个程度？ འོ་དེ་རེད། ཡ་ལགས་སོ། ད་དེ་ནས་ད་ཕྱིན་ཆད་ཐ་མ་དེ་བསྔོ་བ་ཡིན། འོ་དེ་རེད། 那接下来呢，我们就一起回向。